རྣམ་པ་ཚང་མ་ལ་གཟའ་ལྷག་པ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོ་ཁ་སང་མ་ད་དེབ་ཀྱི་ཨི་ཌི་ཡམ་ཡོད་ར། ཨི་ཌི་ཡམ་གྱི་སྐོར་ལ་ཚན་པ་གཅིག་ལབ་ཟིན་པ་རེད། ཨ་ནི་དེ་རིང་ཚན་པ་གཉིས་པ་དེ་ལབ་པ་ཡིན། ཨ་ནི་རྗེས་མ་དེ་ད་ཚན་པ་མཐའ་མ་དེ་ལབ་པ་ཡིན། ད་དང་པོ་དེ་ལ་འདི་རེད། The oldest trick in the book ལབ་དེ་རེད། The oldest ལབ་ན་ང་ཚོ་ཀམ་པེ་རི་ཟན་ལབ་ར་ཅིག་ག་རེ་ལབ་ན་རྙིང་ཤོས་དང་ད་ཅིག་ང་ཚོ་འདི་སྤྱིར་བཏང་ང་ཚོ་ཀམ་པེ་རི་ཟན་ནང་ལོགས་ལ། The most beautiful ལབ་དང་ཨ་ནི the oldest དང་དེ་འདྲའི་གི་ད་most ལབ་དེ། most གི་རྗེས་ལ beautiful ལབ་དང་ཡང་ད་ལྟ་ཨེ་ཇེག་ཊིབ་ཡིན་ན་དེ་ང་ཚོ་འདི་old ལབ་ན་ཨེ་ཇེག་ཊིབ་འདྲ་བོ་རེད། ཨ་ནི་ཁོ་རང་ལ་EST་བརྒྱབ་ནས་ཡང་དེ་ད་མང་པོ་ཅིག་གི་ནང་ནས་བསྡུར་ཡ་བྱོས་ར། འོ་དེ་འདྲའི་གི་བེད་སྤྱོད་བཏང་སྟངས་ཅིག་ར། ཨ་ནི་དེ་ན། The oldest trick in the book ལབ་ན་ག་ལབ་ལབ་ན་ཕར་ཚིག་གི་ངོ་གདོང་ནས་ད་ཅིག་རྙིང་ཤོས་ཅིག་ལབ་པ་ར། ག་རེ་རྙིང་ཤོས་ནི་ཊིག་ཊིག་ལབ་ན་ནམ་རྒྱུན་ང་ཚོ་ད་ཅིག་མགོ་སྐོར་བཏང་ཡ་གི་ཐབས་ཤེས་ཅིག་དང་། ཡང་མཚམས་མཚམས་ང་ཚོ་ལས་ཀ་བྱེད་ཡ་ལ་ཨ་ནི་ཐབས་ལམ་ཡོད་ར། དེ་ལ་ཡང་གོ་གི་རེད། ཐབས་ཇུས་ལ་ཡོད། དེ་ལ་ཡང་གོ་གི་རེད། དེ་ན་འདི་ག་ལབ་ན། The oldest trick ལབ་ད། Trick in the book ལབ་ན་དེབ་ནང་གི་ཐབས་ཇུས། ཡང་ན་འདི་ནང་ནས་ཡོ་བྱད་འདྲ་ཅིག་འགྲོ་གི་འདུག་ར། ཨ་ནི་ཡོ་བྱད་རྙིང་ཤོས་འདྲ་བོ་ཅིག་ད། ད་ཕར་བལྟས་ན་འདི་འདྲ་ཞིག་གོ་གི་ཡིན་ན་ཡང་དེབ་ནང་གི་ཡོ་བྱད་རྙིང་ཤོས་ལབ་ན་དེབ་ནང་ལ་ཡོད་པ་ཅིག་ད་མ་ར། ཡིན་ན་ཡང་ད་ཅིག་ག་འདྲ་ཟེར་ལབ་ན་ང་ཚོ་ཨིན་ཇི་ནང་ལ། A dishonest action that has been used many times before ལབ། ད་འདི་ནང་ནས་ག་རེ་འདུག་ལབ་ན་ང་ཚོ་ཐབས་ཤེས་བྱ་བ་ཡོད་ར། བྱ་བ་དྲང་བདེན་མ་ཡིན་པ་ཅིག That has been used ལབ་ན། That has been ལབ་ད་ང་ཚོ་ག་རེ་ལབ་ན། Passive voice ནང་ལ present perfect passive voice དེ་ནང་ནས་གོ་བ་ར། ཨ་ནི་ད་ང་ཚོས་ཡང་དེ་ཐེངས་མ་མང་པོ་བེད་སྤྱོད་བཏང་བྱས་ཀྱི་ཡོད་ར། ད་དྲང་བདེན་མ་ཡིན་པའི་བྱ་བ་ཅིག་ད་ང་ཚོ་ཨིན་ཇི་གི་ཁོ་རང་འདུག་སེ་འགྲེལ་བཤད་རྒྱག་གི་ད། ད་ང་ཚོ་ཡིན་ན་ད་མི་ལ་མགོ་སྐོར་གཏོང་བྱེད་ཀྱི་ཨ་ནི་ཐབས་ཇུས་རྙིང་ཤོས་ཤིག་སྟེ། དཔེར་ན་ང་ཚོ་ཡོ་དེབ་དེ་སྔོན་ཆད་ཀྱང་བེད་སྤྱོད་ལན་མང་བྱས་པར་བརྟེན་ནས་ཨ་ནི་མགོ་སྐོར་བཏང་ཡུལ་གྱི་ད་བཏང་ཡུལ་ལ་མ་འོངས་པ་རྒྱབ་དང་བཏང་ས་གི་ཡུལ་གྱི་ཡོད་ར། དེ་ཅིག་མི་རྣམས་ལ་ཨ་ནི་ཐབས་ཇུས་དེ་ལ་ཨ་ནི་ཆ་རྒྱུས་ཧ་ཅང་ཟབ་པའི་དོན་ཡིན། མདོར་ན་ཨ་ནི་ཡོངས་གྲགས་ཀྱི་ཡོ་བྱད་དང་ཐབས་ཇུས་ཤིག་ཅིག་སྟེ། ཨ་ནི་མི་ཕལ་ཆེ་བས་བེད་སྤྱོད་གཏོང་བ་ཡིན། ད་འདི་ག་འདྲ་ལབ་དགོས་ལབ་ན། ད་ཁྱོད་ཚོ་ལ་འདི་ཨ་ནི་ཅིག་གསལ་པོ་ཆགས་མེད་ན་ག་འདྲ་རེད་ལབ་ན། ད་ང་ཚོ་མི་སྤྱི་ཡོངས་ཀྱི་ཅིག་ད་ཅིག་ཕར་ཕྱོགས་བསླུ་ཐབས་ལ་བསླུ་ཡ་གི་ཐབས་ཤེས་འཐེན་ཡ་ཅིག་ཡོངས་གྲགས་ཀྱི་བེད་སྤྱོད་བཏང་ཡ་ཅིག་ཡོད་ར། ད་དེ་ཡང་ཁྱེད་རང་གིས་གསར་པ་ཤེས་ཡ་ཅིག་དང་། ཨ་ནི་གསར་གཏོད་ཀྱི་རང་བཞིན་མ་ཡིན་པ། འགྲོ་བ་མི་སྤྱི་ཡོངས་ཀྱི་ཅིག་བེད་སྤྱོད་བཏང་ཡ་ཅིག་ཡོད་ར། ད་ང་ཚོ་ཡིན་ན་ག་འདྲ་ལབ་དགོས་ད། ང་ཚོའི་མི་གཅིག་ད་སོ་སོ་ལ་ད་སོ་སོའི་དོན་དག་སྒྲུབ་ཡ་ལ་ག་རེ་བྱེད་ཀྱི་ལབ་ན། ང་ཚོས་ཐབས་ཤེས་འདྲ་མིན་འཐེན་གྱི་རེད། མཚམས་མཚམས་མི་ལ་ངོ་བསྟོད་བྱས་ནས། ངོ་བསྟོད་ལབ་ན་མི་ལ་དཔེ་ལེགས་འཁྲབ་ཡ་ཅིག་ཡོད་ར། ང་ཚོ་དཔེ་ལེགས་འཁྲབ་ན་ཁྱེད་རང་སྙིང་རྗེ་ཡ་ལ་ཁྱེད་རང་འཇོན་ཡ་ལ་ཨ་འདྲ་ལབ་ནས་ཕར་ཕྱོགས་དེ་དགའ་བཅུག་ནས་ད་ཐབས་ཤེས་བྱེད་ར། ཡིན་ན་ཡང་དམིགས་ཡུལ་དེ་ཁྱོད་རང་ལས་ཀ་འགྲོ་ཡ་དང་ཁྱོད་རང་དོན་དག་སྒྲུབ་པ་རེད་མ་གཞི། དངོས་གནས་ཕར་ཕྱོགས་དེ་དེ་འདྲ་གི་བསྔགས་བརྗོད་བྱེད་འོས་པ་གི་དེ་འདྲ་ཅིག་མེད་པ་ཡིན་ན་ཡང་ཁྱེད་རང་གི་ད་སོ་སོ་དོན་དག་སྒྲུབ་པའི་ཆེད་དུ་དེ་ཚོ་ཚང་མ་ད་དེ་དང་དེ་བཞིན་གྱི་ང་ཚོ་མང་པོ་ཅིག་ཡོད་ར། ཕར་ཕྱོགས་བསླུ་ཡ་གི་ཆེད་དུ་ཨ་ནི་ཐབས་ཤེས་ཡོད་ར། གཡོ་སྒྱུ་འདི་གི་ཐུན་མོང་གི་གཡོ་སྒྱུ་ཅིག་ཡོད་ར། ད་ཚང་མ་གི་བེད་སྤྱོད་བཏང་ཡ་ཅིག་དེ་འདྲ་ཅིག་ལ་གོ་གི་འདུག་ར། ད་དཔེར་ན། Flattery is the oldest trick in the book, so don't fall for it. ག་རེ་ལབ་ལབ་ན། Flattery ལབ་ན་ང་ཚོ་བསྟོད་བསྔགས་དང་སྤྱིར་བཏང་བསྟོད་བསྔགས་ལབ་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད་བསམ་གྱི་འདུག་ང་ཚོ་ངོ་བསྟོད་བྱེད་ཀྱི་འདུག་ད་སྤྱིར་བཏང་ཁོ་རང་ལ་རྗེས་སུ་ཡི་རང་མ་ཡིན་པ་ད་ག་སེ་གདོང་པ་བསྟན་ནས་ནི་ང་ཚོ་ཡིན་ན་ག་རེ་ལབ་རེད་ད། དཔེ་ལེགས་འདྲ་བོ་ཅིག་ལ་འཁྲབ་ཡ་ཅིག་དེ་འདྲ་ཞིག་རེད་འདུག་ཡ། ད་མི་ཞིག་ལ་ཁྱེད་རང་སྙིང་རྗེ། ཁྱེད་རང་རྦད་དེ་ཡག་ཤོས་རེད་ཤག་ལབ་ཡ་ཅིག་ཡོད་ར། ཨ་ནི་ཁྱེད་རང་དུག་ལོག་དེ་སྙིང་རྗེ་ཡ་ལ་ལབ་ནས་ཅིག་ཕར་ངོ་བསྟོད་བྱེད་ཡ་ཅིག་ཡོད་ར། ང་ཚོ་ངོ་བསྟོད་ལབ་ར་ཁྱེད་ཚོ་ག་རེ་ལབ་རེད། ནི་དེ་འདྲའི་གི་ད་ང་ཚོ་མི་གཅིག་ལ་གདོང་པ་ལ་ངོ་དགའ་བྱེད་ཡ་ཅིག་ཡོད་ར། ཁྱེད་རང་ཡག་པོ་འདུག་འདྲ་བོ་ཡོད་ར། འོ་དེ་འདྲ་དེ་ག་རེ་ལབ་ན། ད་འདི་སབ་ཇེཀ་ཊི་ལ་ཡིན་གྱི་ན་བོད་སྐད་ནང་གི་བརྗོད་གཞི་དངོས་གནས་དེ་ར་ཨིས་ལབ་འདུག་ད་འདི་འགྲེལ་བཤད་རྒྱག་དགོས་རེད་ད། ཨ་ནི་ག་རེ་རེད་ལབ་བཤད་ན་ང་ཚོ་གི་དེབ་ནང་གི་ཡོད་ཀྱི་ག་རེ་རྙིང་ཤོས་དེ་རིགས་ལ་ཡིན་ན་ཡང་ད་ཐུན་མོང་གི་ད་མི་དང་བེད་སྤྱོད་བཏང་ཡ་གི་ཨ་ནི་ཡོད་ཀྱི་ང་ཚོ་གཡོ་ཐབས་ཡང་མིན་ན་ཐབས་ཇུས་ཅིག་རེད་ཟེར། So don't fall for it ལབ་ན་ག་ལབ་ན་དེ་འདྲ་སོང་ཙང་ནི་ང་ཚོ་གི་ དེ་གི་མགོ་སྐོར་འོག་ལ་ནི་ཚུད་ཡ་ཡོད་མ་རེད། དཔེར་ན་ཨེ་ལི་གན་ཊི་ལ་མི་དེ་ག་ལ་ན་ཁྱེད་རང་ཨེ་ལི་གན་ཊི་ལ་ན་ང་ཚོ་བོད་ཨ་མ་ཧ་ཅང་ཡག་པོ་འདུག་ལབ་ཀྱི་ཡོད་ར། ད་དེ་ནས་ནི་བྷི་རེ་ཐིང་ཊེ་ཀིན་ལ་ན་བོད་ད་ཨ་མ་ཧང་སང་ཡ་རེད་ཤག་འདི་ཚང་མ་ཁོ་བསྟོད་བསྔགས་ཀྱི་ཚིག་ར། རེ་ཌི་ཡན་ཊི་ལ་ཧ་ཅང་བོད་གོ་དང་ཚོད་ནི། ད་རེ་ཌི་ཡན་ཊི་ལ་ནི་ཅི་ད་འོད་དང་ལྡན་པ་འདྲ་བོ་ལ་ཡིན་ན་ཡང་ཕ་ཆོག་དེ་ལ་ད་ཅི་བོད་ད་ཕུལ་དུ་བྱུང་བ་རེད་ཤག་ཨ་མ་ཨ་མ་ཁྱོད་རང་ཡག་པོ་འདུག་ལ། ཡག་པོ་ཡག་པོ་ཞེ་དྲག་མེད་ཡ་ཡིན་ན་ཡང་ཅི་ངོ་བསྟོད་བྱེད་རྒྱུ་ར་ཕ། འོ་དེ་འདྲ་ཅིག་ལ་གོ་གི་རེད། དཔེ་བརྗོད་གཉིས་པ་བྱའོ་ར། Selling tourist fake artifacts is the oldest trick in the book. Please don't fall for that one ལ་ད་ག་ལ་ན། Selling ནི་བཙོང་བ་ལ་འོ་ར། ད་འདི་ང་ཚོ་སབ་ཇེཀ་ཅིག་སྐོར་ད། སབ་ཇེཀ་ལ་ན་ག་ལ་ན་བརྗོད་པ་ཅིག་སྐོར་ར། ཨ་ནི་ཨིས་ལ་དེ་འགྲེལ་བཤད་སྐོར་ར། ག་ལ་ན། Selling ནི་བཙོང་བ་ར། ཊུ་རི་སི་ཊི་ལ་ན་ཡུལ་སྐོར་བ་ར། ང་ཚོ་ཡུལ་སྐོར་སྤྲོ་འཆམ་ཆེན་པོ། ཨ་ནི་ཕེ་ཀི་ལ་ན་ག་རེ་རེད་ལ་ན་ང་ཚོ་རྫུན་མ་ལ་འོ་ར། དངོས་པོ་རྫུན་མ་ག་རེ་ནི་རྫུན་མ། ཨ་ནི་ཨར་ཊི་ཕེག་ཊི་ན་ང་ཚོ་སྒྱུ་རྩལ་གྱི་དངོས་རྫས་ར། ད་ཅིག་སྒྱུ་རྩལ་ལ་ན་ང་ཚོ་སོ་སོ་གི་ལག་པ་གི་བཟོ་བཞག་ཅིག་འདྲ་བོ་ཡོད་ར། ནི་སྒྱུ་ད་ད་ག་ང་ཚོ་ཡང་འཕྲུལ་ཆས་གི་ད་ག་མ་བཟོ་བཞག་མ་ཡིན་པ་ཅིག་མི་དེ་ཚོ་སྒྱུ་རྩལ་གྱི་ངང་ནས་བཟོ་བཞག་ན་ཅ་ལག་དེ་ཚོ་ཡོད་ར། ད་དེ་བརྗོད་བྱ་དེ་ག་རེ་ལབ་ན། ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ཐེངས་མ་གཅིག་མ་ཞིག་བསྡད་གི་མ་རེད། དེ་འདྲ་སོང་ཙང་ཁོང་ཚོ་ལ་ནི་ཅ་ལག་ཡུལ་དེ་གི་ད་ཅ་ལག་དངོས་པོ་རྩ་ཆེན་དེ་ཨ་ནི་ཨིན་འདྲ་ལབ་བྱས་ན་དེ་རྒྱབ་ལྗོངས་ཡག་པོ་ཅིག་མ་ཤེས་པ་ཡིན་ན་ཁོང་ཚོ་བཙོང་ཆོག་ཆོག་འདྲ་བོ་ར། ཨ་ནི་མགོ་སྐོར་བཏང་ཆོག་ཆོག་འདྲ་བོ་ར། དེ་འདྲ་སོང་ཙང་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཟེར་ར། ཨ་ནི་དངོས་པོ་ད་འདྲ་ང་ཚོ་སྒྱུ་རྩལ་གྱི་དངོས་པོ་ཅིག་ཡོད་ར། དངོས་རྫས་དེ་རྫུན་མ་བཙོང་ཡ་དེ་ག་རེ་ལབ་ན། བཙོང་ཡ་དེ་ག་ལབ་ན། ང་ཚོ་གི་ད་ཕ་ངས་འདི་ལ་བསྒྱུར་ར་ཡིན་ན་ཡང་ཐེམ་ནང་གི་ཨ་ནི་ག་ལབ་ན་ཡོ་ཤི་ལ་རེད། ཡོ་ཤི་རྙིང་ཤོས་དེ་རེད་ལ། དེ་ཁོ་རང་ད་ག་རང་བརྗོད་བྱ་ཡིན་ན་དེ་ཚོ་སྙིང་རྗེ་མོ་མཐོང་སོང་། དངོས་གནས་བཤད་ན་ག་རེ་ལབ་ན་ཨ་ནི་གཡོ་སྒྱུ་ཅིག་ཡོད་ར། ང་ཚོ་གཡོ་སྒྱུ་རྙིང་ཤོས་དེ་རེད་ལ། འོ་ད་ཐེབ་ནང་ནས་མ་ལ་ཡིན་ན་ད་ཅིག་མི་ཚང་མ་ཐུན་མོང་གི་ཅིག་བཀོལ་སྤྱོད་བྱེད་ཡ་གི་ཡོད་ར། ཨ་ནི་ད་སྙིང་རྗེ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་མགོ་སྐོར་བཏང་ཡ་གི་ད་ཐབས་ཤེས་འདྲ་བོ་དེ་ཐུན་མོང་གི་ཐབས་ཇུས་ཟིག་རེད། ད་ཅིག་བོད་ནང་གི་ཡུལ་སྐོར་སྤྲོ་འཆམ་བྱེད་ས་ཡིན་ན་རེད། རྒྱ་ནག་ཡིན་ན་རེད། ད་རྒྱ་གར་ལ་སོགས་པ་ད་ས་ཆ་གཞན་པ་གང་དང་གང་ཡིན་ན་ཡང་དེ་གི་ཚོང་པ་དེ་ཚོ་གི་ད་ཅིག་དངོས་པོ་རྫ་ནས་རྫུན་ནས་བཙོང་ཡ་ཡོད་ར། དེ་འདྲ་དེ་ད་ཚོང་པ་མང་ཆེ་གི་ཁོང་ཚོ་བྱེད་ཡ་ཅིག་རེད་ལ་ར། ག་རེ་བྱེད་ཡ་རེད་ད། ཁོང་ཚོ་མགོ་སྐོར་བཏང་ཡ་ཅིག་ང་ཚོ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་མགོ་སྐོར་བཏང་ཡ་གི་ཐབས་ཇུས་ཡོད་ཤེས་ད་ཅིག་ཐུན་མོང་གི་ཨ་ནི་དེ་ཡང་གནའ་སྔ་མོ་བེད་སྤྱོད་བཏང་མྱོང་ཡོད་རྒྱུ། ད་ལྟ་ཡང་བཏང་གི་ཡོད་རྒྱུ་དེ་འདྲ་ཅིག་ར། So please don't fall for that one ལ་འདི that one ལ་ག་རེ་གོ་གི་ན། ད་ལྟ་འདི་ལ་གོ་གི་རེད་ད། ང་ཚོ་གཡོ་སྒྱུ་ཅིག་འདུག་ཁོང་ཚོ་ that one ལ་དེ་ཐབས་ཤེས་དེ་འདྲ་གི་ད་ཡུལ་སྐོར་སྤྲོ་འཆམ་ལ་སྤྲོ་འཆམ་པ་དེ་ཚོ་ལ་ནི་དངོས་པོ་རྫུན་མ་བཙོང་ཡ་ཅིག་ཡོད་ར། དེ་གི་ནི་གཡོ་ཐབས་དེ་ནམ་རྒྱུན་ནས་གཡོ་ཐབས་མི་ཐུན་མོང་གི་བེད་སྤྱོད་བཏང་རྒྱུ་གཡོ་ཐབས་དེ་ལ་དེའི་འོག་གི་མགོ་སྐོར་ལ་མ་ཚུད་ལ། མགོ་སྐོར་ལ་ཚུད་ཡ་ཡོད་མ་རེད་ལ། Don't fall for it. Fall ནི་ང་ཚོས་དོན་གསར་བ་ར་ཡིན་ན་ཡང་ད་དེའི་འོག་ཏུ་ཚུད་ཡ་ཡོད་མ་རེད་ལབ་རྒྱུ་དེ་ལ་འོ་རེད། ད་གཉིས་པ་དེ་ཡོད། In someone's good books. In ལབ་ན་ནང་ལ་འོ་རེད། Someone's ལབ་ན་འདི apostrophe ཡོད་རྒྱུ། ག་ལབ་ན་ possessive དེ་ལ་ possessive ལབ་ཀྱི་རེད། མི་གཞན་པ་གཅིག་གི་ལ་ཡང་ཚོ་ཡིན་ན་འབྲེལ་སྒྲ་འདྲ་བོ་ར། ཨ་ནི་མི་གཞན་པ་གཅིག་གི་ཨ་ནི་ད་ good ལབ་ན་ཡག་པོ་ར། Books ལབ་ན་དེབ་ར། ཨ་ནི་མི་གཞན་པ་གི་ད་ང་ཚོ་མི་གཞན་པ་ཞིག་གི་དེབ་ནང་ལ། མི་ཞིག་གི་དེབ་ནང་ལ་ངས་ཕར་དེ་འདྲ་རྒྱབ་བཞིན་པ། ད་ used for saying that someone is pleased with you ག་རེ་ལབ་ན། ད་མི་ཞིག་ནི་ད་ཁྱེད་རང་ནང་འགྲོ་བ་དང་ཨ་ནི་ཁྱེད་རང་ལ་ད་ཅིག་བསྟོད་བསྔགས་བཏང་བ་དང་ཁྱེད་རང་གི་ལས་ཀ་ཅི་བ་ཞིག་བཏང་ན་ཐུག་ནས་ཕར་ཕྱོགས་དེ་ཁྱེད་རང་ལ་དགའ་མོ་བྱེད་ཡ་ཅིག་ཡོད་ར། འོ་དེ་འདྲ་ཞིག་ལ་གོ་གི་རེད། ད་མི་གཞན་གྱི་བསྟོད་བསྔགས་དང་ཨ་ནི་ངོས་འཛིན་ཐོབ་ཀྱང་དགའ་མོ་བྱ་ཡུལ་དུ་གྱུར་བའི་དོན་ཡིན་ཟེར། གང་ཅི་ན་ན། ད་འདི་ལ་འོ་རེད། ང་ཚོ་ཡིན་ན། ང་ཚོ་ཕྲུ་གུ་ཆུང་ཆུང་ཡིན་ན། ད་དཔེར་ན་འཛིན་ཁང་འདྲ་བོ་ཡིན་ན། ད་ངས་ཅིག་ནང་སྦྱོང་དུ་ཡག་པོ་སྤྲོད་ཡ་ན་དགེ་རྒན་ང་ལ་བྱམས་པོ་བྱེད་ཀྱི་རེད། དགེ་རྒན་ང་ལ་ནང་འགྲོ་གི་རེད་བསམ་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ད་ལྟ་བཞིན་ང་ཚོ་སོ་སོའི་ཀམ་པ་ནི་ལ་འོ་ར། ད་ཅི་ང་ཚོ་ཡིན་ན། དེ་འདྲའི་སྤྱི་གཉེར་ཁང་ཅིག་ཡིན་ན་ཡང་ད་འགན་འཛིན་དང་ལས་ཀ་ལས་མཁན་དེ་འདྲ་ཡོང་གི་ར། ཨ་ནི་ལས་ཀ་བྱེད་མཁན་ཡིན་ན་ད་འགན་འཛིན་གྱིས་ང་ལ་ཨ་ནི་ངོས་འཛིན། ངོས་འཛིན་ལབ་ན་ཧ་གོ་ར། སོ་སོ་ལ་བསྟོད་བསྔགས་དང་ངོས་འཛིན་དེ་འདྲ། འགན་འཛིན་ལས་སོ་སོ་དེ་འདྲ་ཐོབ་ན་ཅི་འདྲ་ནི་ཨ་ནི་ སོ་སོ་གི་དཔེ་དེ་འབད་བརྩོན་འདྲ་མི་འདྲ་བྱས་ནས་བྱས་པ་ར། འོ་དེ་འདྲས་ད་དེ་ལ་ནི་ཧ་གོ་ར་ད། དེ་དང་དེ་བཞིན་གྱི་ཕྲུ་གུ་བྱས་ན་ང་ཕ་མ་གི་ཆུང་ཆུང་སྐབས་སུ་ད་དེ་རིང་ལས་ཀ་འདྲ་ཡག་པོ་བྱས་པ་ན་ཕ་མ་ང་ལ་བསྟོད་བསྔགས་བཏང་གི་རེད། ཨ་ནི་ཕ་མས་ང་བྱམས་པོ་བྱེད་གི་བསམ་ཡ་བྱས་པ་ར། འོ་དེ་འདྲས་ཀྱི་ད་in someone's good book ལ་ནི་མི་གཞན་པ་ཅིག་གི་ད་ནང་ང་འགྲོ་ཡ་བྱས་པ་ར། དེ་འདྲས་ཅིག་ལ་གོ་གི་འདུག་ཡ། ད་ངས་དཔེ་བརྗོད་ཞུ་ཡ་ན་ཁྱེད་ཚོ་གསལ་པོ་ཆགས་རེད། Lhamo has been in my good books ever since she stayed late to help me finish that project. ད་ག་ལ་འོ་ན། Lhamo has been in my good books ར། ཨ་ནི་ལྷ་མོ་ལབ་ཡ་དེ་ད་ང་རང་གི་ད་ཅིག་ག་ལབ་ན། ང་ཚོ་ཡིན་ན་དཔེ་དེབ་ངའི་དཔེ་དེབ་ནང་ལ་ཡོད་ལ་ཟེར་ག་རེ་བྱས་ནས་དེ་ལབ་དགོས་རེད། ད་ཡིན་ན་ཡང་ག་རེ་ལབ་ན་ད་ང་རང་ལ་མཚོན་ན་ད་ལྷ་མོ་ང་རང་ནང་འགྲོ་ཞུས་ལྷ་མོ་ད་ལྷ་མོ་སོ་སོ་གི་བསྟོད་བསྔགས་བཏང་ས་ཅིག་ཡིད་ཀྱི་དང་ནི་ལྷ་མོ་དགའ་ཤོས་ཅིག་ཟེར་མི་དགའ་ཤོས་ཅིག་ཡོད་ར། ང་ཚོ་ཡིན་ན་ད་དགའ་ཤོས་ལབ་ར། ཡིན་གྱི་ར་favorite ལབ་ཡ་དེ་འོ་དེ་འདྲས་ལབ་དགོས་ར། ནི་ལྷ་མོ་ལབ་ཡ་ད་ང་རང་ནང་འགྲོ་ཞུས་ཆ་རེད། ག་དུས་ནས་ཆ་ན་ever since she stayed late to help me finish that project. Ever since ལབ་ན་དེ་ནས་བཟུང་དེ་ལ་གོ་དགོས་རེད་ད། She stayed འདི་བ་རེད་ད། འདི་ག་རེ་ལབ་ན་ང་ཚོ་ན་ད་གིན་ལ་present ང་ཚོ་present perfect དེ་ནང་ལོགས་ནས་passive voice འགྲོ་དགོས། Has been ལབ་སོང་། ཨ་ནི་ད་ལྷ་མོ་གི་བྱ་བ་བྱེད་སྟངས་ལ་དེའི་རྒྱུ་མཚན་ལ་བརྟེན་ནས་ད་ངས་མོ་ང་རང་གི་དགའ་ཤོས་ཀྱི་མི་དེ་ཆགས་རེད་ལབ་བྱུང་ར། She stayed late ར། མོ་ཕྱི་བསྡད་ནས་ནི་to help me finish that project. Project ནི་ལས་འཆར་དེ་ར། ལས་འཆར་ལ་གོ་དགོས་ར། ཡང་མིན་ན་བྱ་བ་གོ་དགོས་ར། འོ་དེའི་ལས་ཀ་དེ་ཚར་ཡ་ལ་མོ་རང་ཕྱི་བསྡད་ནས་ངའི་ལས་ཀ་ཚར་ཡ་ལ་རོགས་པ་བྱས་ལ་བརྟེན་ནས་ནི་ག་ལབ་ན། མོ་ང་གི་ད་ཅིག་ནང་འགྲོ་ཞུ་དང་ནི་རོགས་པ་དགའ་ཤོས་འདྲ་བོ་དེ་འདྲ་ཆགས་རེད་ཟེར། ད་དཔེ་བརྗོད་ཡག་ཤོས་དེ་རེད། དེའི་དཔེ་བརྗོད་དེ་ཕལ་ཆེར་ཚང་མས་ད་ལས་སླ་བོ་བྱས་ནས་གོ་བ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ར། If you want to get in the teacher's good books, try to participate more in class. ག་ལབ་ན་གལ་ཏེ་ཟེར་ནི་ད་ང་ཚོ་འདྲ་if you want to get ལ་in teacher's good books ག་ལབ་ན་གལ་སྲིད་ཁྱེད་རང་ཟེར་ནི་དགེ་རྒན་གྱི་ད་ཅིག་ང་ཚོ་ན་ཕར་དེ་ལ་ད་དགེ་རྒན་གྱི་ནི་དེབ་ཀྱི་ནང་གི་མི་ཞིག་ཏུ་འགྱུར་འདོད་ན་ལ་ར། ཡིན་ན་ཡང་ད་ཕར་དངོས་གནས་ག་རེ་ལབ་ན་ཁྱེད་རང་དགེ་རྒན་གྱི་དགའ་ཤོས་ཀྱི་སློབ་མ་དེ་འགྱུར་འདོད་པ་ཡིན་ན་ཁྱེད་རང་ག་རེ་བྱེད་རེད། Try to participate more in the class. ད་འདི་ཆ་འདུག་in the class འདི་ཆ་ཤ་འདུག་ཨ་ནི་ད་འཛིན་ཁང་ནང་ནས་ཁྱེད་རང་གི་ད་ཆ་ཤས་མང་ཙམ་ལེན་དགོས་རེད། དེ་འདྲ་ལེན་པ་ཡིན་ན་ད་ཁྱེད་རང་ད་དཔེར་ན་ང་ཚོ་འདི་ཡིན་ན་ད་སློབ་མ་འདི་འདྲ་མང་པོ་བྱུང་ན་ཁོ་རང་རྟག་པར་ལན་ཏག་ཏག་རྒྱབ་དྲི་བ་མང་པོ་བསྐུར་བ་ཡིན་ན་དགེ་རྒན་ཁོ་ལ་དོ་སྣང་ཡོང་བ་དང་དགེ་རྒན་གྱི་དགའ་ཤོས་ཀྱི་ཅིག་སློབ་མ་དེ་ཆགས་ཀྱི་ར། འོ་དེ་འདྲ་ལ་གོ་དགོས་རེད་ར། ཨ་ནི་གལ་སྲིད་ཨ་ནི་good books ལབ་ན་ད་གལ་སྲིད་bad books ལབ་ན་ག་ལབ་རེད། Bad books ལབ་ན་ལྡོག་ཕྱོགས་ཆགས་ཀྱི་རེད་ད། ལྡོག་ཕྱོགས། ནང་མི་འགྲོ་བ། ཕྱི་ནང་མི་འགྲོ་བ་ཆགས་ཀྱི་རེད། ཨ་ནི་good books ལབ་ན་ནང་འགྲོ་ཤོས་དེ་ར། Bad books ལབ་ན་ནང་མི་འགྲོ་ཤོས་དེ་དེ་རེད། ད་གསུམ་པ་ཡོད་ར། གསུམ་པ་དེ་ག་ལབ་ན་by the book. ད་by the book ལབ་ན་ང་ཚོ་ནི་by the rule ལབ་ཡོད་ནམ་རྒྱུན་དེ་དང་གཅིག་པ་གཅིག་རྐྱང་རེད། སྒྲིག་ལམ་ལྟར་དུ། Following the rules, following all the rules for doing something in a strict way. ག་ལབ་ན་ང་ཚོ་ཡིན་ན་ལས་ཀ་བྱ་བ་ཡོད་ར། བྱ་བ་ཆེ་ཆུང་གང་འདྲ་ཞིག་སྒྲུབ་པ་ཡིན་ན་ཡང་ད་སྒྲིག་གཞི་དང་གོ་རིམ་ལྟར་ལག་བསྟར་བྱེད་པ་ཞིག་ལ་གོ་དགོས་རེད་ར། ད་ང་ཚོ་མི་ཁ་ཤས་འདི་འདྲ་འདུག་ཐ་ན་དུག་ལོག་ཅིག་ང་ཚོ་ཡིན་ན་མ་བརྩིགས་པ་ཡིན་ན་དུག་ལོག་ཅིག་ཡང་སྒམ་ནང་ལ་སྡེབ་གསོག་རྒྱག་པ་ཡིན་ན་ང་ཚོ་གོས་སྒམ་ནང་ལ་སྡེབ་གསོག་རྒྱག་པ་ཡིན་ན་ཡང་དཔེ་ལྟེབ་རྩེག་ཡག་པོ་བྱས་ནས་ནི་དཔེ་ཁོ་རང་ཁོ་རང་སྒྲིག་ལམ་འདྲ་ཞིག་བཟོས་ནས་ཐ་ན་ང་ཚོ་ཨུ་ཚུགས་ཀྱིས་ནི་ལྟེབ་རྩེག་བརྒྱབ་ནས་བཞག་གི་འདུག་དེ་དང་དེ་བཞིན་ད་བྱ་བ་ཆེ་ཆུང་ཆེན་པོ་བྱས་ན་ད་ཡིན་ཤག་ར། ད་ཅིག་དཔེར་ན་ང་ཚོ་བྱ་བ་ཆེན་པོ་འདི་བྱས་པ་ན་ཨ་ནི་གོ་རིམ་ཡོད་པ་བྱས་ཨ་ནི་ཁོ་རང་ཁོ་རང་སྒྲིག་གཞི་ལྟར་འགྲོ་བ་དང་དེ་འདྲ་ཅིག་ལ་གོ་གི་འདུག་ར། དཔེར་ན། He always tried to do everything by the book. ད་ཁོ་རང་གིས་ག་རེ་བྱས་ལབ་ན་ང་ཚོས་ངས་བསྒྱུར་དུས་བསྒྱུར་དུས་ཡང་ད་ག་རང་ལ་ཅིག་དོ་སྣང་བྱུང་ཡིན་ན་གང་དེ་ནང་དོན་གཅིག་པ་ཅིག་འགྱུར་བྱ་བ་ར། རྒྱབ་ལོགས་ལ་ག་རེ་གོ་བ་ལེན་ཡོད་ན་ད་མི་གཅིག་ཡིན་ན་ཁོ་རང་ལས་ཀ་ག་རེ་ཡིན་ན་དཔེ་གོ་རིམ་ཡོད་ཡ་བྱས་ནས་སྒྲིག་གཞི་ཡོད་ཡ་བྱས་ཨ་ནི་འཆར་གཞི་ཡོད་ཡ་བྱས་དེ་འདྲའི་སྒང་ནས་ནི་ཁོ་རང་ཡིན་ན་he always ཁོ་རང་ག་དུས་ཡིན་ན་tried ད་འདི་བ་བྱེད་དགོས་ད་ to do everything by the book. ཁོ་རང་གི་ད་ང་ཚོ་by the book ད་ག་རེ་ལ་གཅིག་པ་རེད། By the rule. Rule ལབ་ན་སྒྲིག་ལམ་ར། ཁོ་རང་གི་སྒྲིག་ལམ་ལྟར་ཟེར་ར། སྒྲིག་ལམ་ལ་ད་འདི་ནི་ག་རེ་གོ་དགོས་ན། ཨ་ནི་གོ་རིམ་དང་ལྡན་པ་སྒང་ནས་ཁོ་རང་ག་ལས་ཀ་ག་དུས་ལས་ཀ་ག་རེ་བྱས་ན་ག་དུས་ཡིན་ན་ཨ་ནི་ཁོ་རང་གོ་རིམ་དང་ལྡན་པ་བྱེད་ཀྱི་རེད་ལ་གཅིག་པ་རེད་ད། ཁྱོད་ཚོ་འདི་ནང་ལ་ཡང་འགྲེལ་བཤད་གོ་རིམ་དང་ལྡན་པ་དེ་འདྲ་བརྒྱབ་སོང་། ཡིན་ནའི་འོག་ལ་ནི་དཔེ་དེབ་ལྟར་ལབ་བཞིན་འདུག་ག་རེ་ན་དྲན་གི་འདུག་ཡིན་ནའི་འདི་ག་རེ་གང་དུ་གཅིག་པ་ཅང་བསྒྱུར་བྱ་ཡོད་ད། You can throw. ཨོ་གོང་ལ་འདི་ལ་throw རེད་ད། ད་འདི་རེད། གཉིས་པ་མ་ཡོ། You can throw a party for his success, but you don't have to prepare it by the book. ག་རེ་ལབ་ཡོད་ན། འདི་ལ་ང་ཚོ་དེ་རིང་ཚིག་ཕལ་ཆེར་འདི་ཁ་ཤས་གསར་པ་ཡིན་གྱི་བསམ་གི་འདུག་ར། Throw a party ལབ་གི་འདུག Throw a party ལ་throw ལ་གཅིག་སོང་ནས་གཡུག་པ་ར། ཡིན་ན་ཡང་འདི་ནི་party ལབ་དེ་སྤྲོ་སྐྱིད་ར། འདུ་འཛོམས་དང་སྤྲོ་སྐྱིད་བཏང་བ་དེ་འདྲ་ལ་གོ་གི་ར། ནས་འདི་ནི་ག་འདྲ་རེད་ལབ་ན་ང་ཚོ་གྲ་སྒྲིག་བྱེད་པ་ལ་གོ་གི་ར། You can throw a party for his success. Success ལབ་ན་ང་ཚོ་ལེགས་གྲུབ་བྱུང་བ་དང་ད་ལམ་ལྷོང་བྱུང་བ་ལ་དེ་འདྲ་གོ་གི་ར། ཁོ་རང་གི་བྱ་བ་ཡིན་ན་ལམ་ལྷོང་བྱུང་བ་དེའི་ཆེད་དུ་ནི་ག་རེ་ཁྱེད་རང་གིས་ག་རེ་བྱས་ན་འགྲིག་གི་རེད་ལབ་སོང་། ཁྱེད་རང་ནི་འདུ་འཛོམས་ང་ཚོ་སྤྲོ་སྐྱིད་ཀྱི་འདུ་འཛོམས་ཅིག་གྲ་སྒྲིག་བྱས་ན་འགྲིག་གི་རེད་ཟེར། གོ་སྒྲིག་བྱས་ན་འགྲིག་གི་རེད། But you don't have to prepare it by the book. ཁྱེད་རང་ག་རེ་བྱེད་དགོས་མ་རེད་ལབ་ན། But you don't have to ལབ་སོང་། Don't have to ལབ་ན་དེ་འདྲ་བྱེད་དགོས་མ་རེད་ལབ་དུས་དེ་འདྲ། ཁྱེད་རང་ག་རེ་བྱེད་དགོས་མ་རེད་ལབ་ན། གྲ་སྒྲིག་ག་འདྲ་བྱེད་དགོས་མ་རེད་ལབ་ན། It by the book ལབ་ན་ད་ཅིག་ང་ཚོ་ནམ་རྒྱུན་ཡིན་ན། སྤྲོ་སྐྱིད་འདྲ་བོ་ཅིག་གྲ་སྒྲིག་བྱས་པ་ན་དེ་ཡང་ཅིག་སྒྲིག་ལམ་དང་འགྲོ་སྟངས་དང་ད་ཅིག་ང་ཚོ་ཡིན་ན། སྐྱེས་སྐར་བྱས་ན་ཡང་ག་རེ་ཡོད་རེད་ང་ཚོ། ཨིན་ཇི་ནང་ཁེག་ལབ་གི་འདུག་དེ་འདྲ་འདྲ་བོ་གྲ་སྒྲིག་བྱས་དང་དེང་སང་དེ་འདྲ་ལུགས་སྲོལ་འདུག་དེ་ནས་ཡང་སྤྲོ་སྐྱིད་ད་ཁོ་རང་ཁོ་རང་མ་འདྲ་མ་འདྲ་ད་གྲ་སྒྲིག་བྱེད་སྟངས་འདྲ་མ་འདྲ་ཡོད་རེད། དེ་འདྲའི་དམིགས་བསལ་གྱི་དུས་སྒྲིག་ལམ་ལྟར་དུ་འགྲོ་དགོས་མ་རེད། ཁྱེད་རང་ད་ཁྱེད་རང་ག་རེ་སྟབས་བདེ་ཡོད་ན་ད་དེ་འདྲ་བྱས་ནས་ནི་གྲ་སྒྲིག་བྱས་ན་འགྲིག་གི་རེད་ལབ་དེ་རེད། ད་འདི་ལ་དྲི་བ་ཅིག་ར། Do you do everything by the book ལབ་ར། ཁྱེད་རང་གིས་ཟེར་ར། ད་བྱ་བ་ཐམས་ཅད་པོ་ཟེར་ར་ནི་སྒྲིག་གཞི་ལྟར་གོ་རིམ་དང་ལྡན་པ་དེ་འདྲ་བྱེད་ཀྱི་ཡོད་པས། ད་ཁྱེད་ཚོ་དྲི་བ་རེད་ད། ད་རང་ཐུགས་རྗེ་གནང་།